རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་ལས་ཉིན་གསུམ་པའི་སྐབས་སྐུའི་སྤྱི་འཐུས་ཁག་ཅིག་ནས་སྲིད་སྐྱོང་གསར་རྙིང་གཉིས་ཀྱི་དབར་རྩིས་ལེན་རྩིས་སྤྲོད་དང་འབྲེལ་བའི་དྲི་བ་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ཅིག་དང་འབྲེལ་ནས་དེ་ལ་ལན་ཅིག་ཏག་ཏག་ཅིག་སླེབས་མ་སོང་བསམ་བ་ནོར་བ། གང་ཡིན་ཟེར་ན། བཀའ་ཤག་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་སྐབས་སུ་ཨི་མེལ་དེ་ཚང་མ་སྟོང་པ་བྱས་ནས་རྩིས་སྤྲད་ཡོད་པ་འདྲ་བོ་དེ་འདྲ་ཅིག་ཚོར་སོང་རེད་བ། དེ་ཡིན་ན་ཉེན་ཁ་ཚ་བོ་ཞེ་དྲག་རེད། ཨ་ནི་དེ་གི་སྐོར་ལ་ག་འདྲ་བྱུང་ཡོད་ན་གསལ་པོ་ཅིག་ཡོང་དགོས་འདུག་ད་ལྟ་སྐུ་ཕྱག་སྦྲེལ་གྱིས་བཀའ་འདྲི་གནང་ཡག་ཉེན་ཁ་ཆེན་པོ་ བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བཀའ་དྲུང་ཡིག་ཚང་གི་སྔོན་རྩིས་དང་འབྲེལ་བའི་ང་ཚོ་འདི་དྲི་བ་དྲིས་ལན་འགྲོ་དུས་ཙམ་པ་ལ་ངས་ད་ལྟ་འབོད་སྐུལ་འདྲ་བོ་ཞུས་ཡོད། ད་འབོད་སྐུལ་དེ་སྤྱི་བཏང་འདི་ད་ང་རང་ཚོ་སྔོན་རྩིས་དང་འབྲེལ་བ་མི་འདུག་ཡིན་པ་ཡིན་ན་ད་ངས་ཞུ་དགོས་ཡ་དེ་ག་རེ་ཆགས་ཡོད་ཟེར་ན། སྤྱི་བཏང་ང་རང་ཚོའི་སྲིད་སྐྱོང་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་བློན་རྣམ་པ་ཚང་མ་གིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། སོ་སོ་གི་ལས་གནས་ལ་དཔག་པའི་ག་རེ་ཞུ་དགོས་རེད། ད་གཞུང་དང་གཞུང་མ་ཡིན་པའི་ཅིག་གནད་ཡོད་མི་སྣ་མང་པོ་ཞིག་དང་ཨ་ནི་རྒྱལ་ཁབ་གཞན་པ་གི་གཞུང་དེ་འདྲ་མང་པོ་ཞིག་ལ་ང་ཚོ་ག་རེ་ཞུ་དགོས་རེད། འབྲེལ་བ་ཞིག་གནང་བསྡད་ཡོད་རེད། ད་འབྲེལ་བ་གནང་བསྡད་ཡོད་ཙམ་པ་ལ་ག་རེ་ཞུ་དགོས་རེད། ང་རང་ཚོ་གཞུང་གི་ཨི་མེལ་བརྒྱུད་ནས་ཕར་འབྲེལ་བ་མང་པོ་ཞིག་གནང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་མ་འོངས་པ་ན་ད་སོ་སོ་གོ་དུས་འདྲ་བོ་བྱུང་ན་ཅིག་དེ་སྐབས་སྔོན་མ་དེ་བ་ལ་ད་ཅིག་འཛིན་སྐྱོང་གི་མི་ཡིན་ན་རེད། ད་ག་ནང་བཞིན་དོན་གཅོད་ཀྱི་ཟུར་པ་དེ་འདྲ་ཡིན་ན་ཅིག་སྔོན་མ་ཞིག་ག་རེ་ཞུ་དགོས་རེད། འབྲེལ་བ་གནང་བཞག་རྒྱུ་གི་ཨ་ནི་ཨི་མེལ་དེ་ཚོ་ཅིག་ནག་བསུབ་བཏང་ང་ད་རྫུན་མ་ག་རེ་ཞུ་དགོས་ཚང་མ་སྟོང་པ་བཟོས། ཀམ་པུ་ཊར་སྟོང་པ་བཟོས་ཀྱི་དེ་འདྲ་གནས་སྟངས་འདྲ་བོ་ཅིག་ཡོད་པ་ཞིག་ང་ཚོ་སྤྱི་ཚོགས་ནང་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། ད་ད་ལྟ་བཀའ་ཤག་གི་གསར་པ་སླེབས་ཚར་ཟིན་རེད། དེ་བྱས་དུས་མ་འོངས་པ་ལོ་ལྔ་རྗེས་ལ་འཛིན་སྐྱོང་གསར་པ་སླེབས་རེད། འཛིན་སྐྱོང་གསར་པ་ཁོ་ཚོ་གིས་དེ་ད་ལྟ་བཀའ་ཤག་དེ་གིས་སུ་སུ་ལ་འབྲེལ་བ་གནང་བའི་གཞུང་འབྲེལ་རང་ཞུ་དགོས། ད་དེ་མི་ཤེས་སྒེར་གྱི་སོ་སོ་ག་རེ་གནང་མ་གནང་ཁྱད་པར་ཡོད་མ་རེད། གཞུང་འབྲེལ་གྱི་ཨི་མེལ་དེ་བརྒྱུད་བྱས་གཞུང་མི་སུ་སུ་ལ་འབྲེལ་བ་གནང་བ་ན་དེ་འབྲེལ་བ་གནང་རྒྱུ་རི་ཀོར་ཌིང་དེ་ངེས་པར་དུ་དེ་ཉར་དགོས་དེ་གལ་ཆེན་པོ་འདུག་ཅེས་ཡང་དེ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞུང་འབྲེལ་གྱི་འབྲེལ་བ་བྱེད་པའི་སྐབས་དང་། དེ་འབྲེལ་གྱི་ལས་བྱེད་ནང་ལོགས་ད་གང་ལྟར་དེ་འདྲའི་གནས་ཚུལ་གཉིས་གསུམ་ཅིག་བྱུང་ཡོད་རེད། རྩིས་སྤྲད་པའི་སྐབས་ལ་ཨི་མེལ་ཆ་ཚང་གཞུང་གི་ཨི་མེལ་ཆ་ཚང་སྟོང་པ་བཏོན་འགྲོ་མཁན་དེ་འདྲ་བྱུང་ཡོད་རེད། དེ་ཡིན་ཙང་ད་དེ་འདྲའི་རིགས་དེ་འདི་གཞུང་གི་tibet.net བེད་སྤྱོད་བཏང་ནས། ཨི་མེལ་ཁ་བྱང་ལ་tibet.net བེད་སྤྱོད་བཏང་ནས། ཨ་ནི་དེ་བེད་སྤྱོད་བཏང་ཡོད་པ་ཡིན་ན་དེ་སོ་སོ་འཕྱུར་བའི་སྐབས་ལ་དེ་རྗེས་མ་སླེབས་མཁན་དེ་ལ་རྩིས་སྤྲད་དགོས་རེད་མ་གཏོགས་ཅིག་དེ་གཞུང་གི་ཡིག་ཆ་རེད་ད། གཞུང་གི་ཡིག་ཆ། སྒེར་གྱི་ཡིག་ཆ་མ་རེད། དེ་དོ་བདག་སོ་སོ་གི་སྒེར་གྱི་ཡི་གེ་བཏང་དགོས་ཀྱི་ཡོད་ན་སྒེར་གྱི་ཨི་མེལ་ནས་བཏང་དགོས་ཀྱི་རེད་མ་གཏོགས་ཅིག་གཞུང་གི་ཨི་མེལ་དེ་ནང་བཏང་ན་འགྲིག་གི་མ་རེད། གཞུང་གི་ཨི་མེལ་ནང་ལོགས་ལ་སྒེར་བཏང་བ་ཡིན་ན་འགྲིག་གི་མ་རེད། གཞུང་གི་ཨི་མེལ་ག་རེ་ཡོད་པ་ཡིན་ན་གཞུང་གི་ཡིག་ཆ་རེད། དེ་ཡིན་གཅིག་མིན་གཅིག་ལྷག་དགོས་ཀྱི་རེད་མ་གཏོགས་ཅིག་གི་སྒྲིག་འཛུགས་དེ་གི་དྲན་པ་ནང་ལོགས་ལ་མེད་པ་ཆགས་འགྲོ་གི་ཡོད་རེད། ད་མ་འོངས་པ་གཞུག་མ་ག་སྔོན་མ་ག་རེ་བྱུང་རེད་ཅེས་ལྟ་ག་འགྲོ་དགོས་ལྟ་ས་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་ཟླ་4པའི་ཚེས་1ནས་ད་ལྟ་ང་ཚོ་ད་e-filings ལབ་ནས་ད་ལྟ་ཤོག་གུ་མེད་པའི་གི་ད་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེ་དབུས་ལས་ཁུངས་ཁག་ནས་འགོ་བཙུགས་ཀྱི་ཡོད་རེད། 4པའི་གི་ཚེས་1ནས། འདི་འགོ་བཙུགས་དུས་ཙམ་པ་ལ། དེ་དུས་ཙམ་པ་ལ་ཡ། དེ་དང་ད་དེ་དང་ལམ་སང་དུས་ཚོད་གཅིག་པ་གཅིག་རྐྱང་ལ་ང་ཚོ་བཟོ་ཐུབ་ཀྱི་ཡོད་མེད་མི་བདེན། འདི་གང་ལྟར་འདི་འགོ་བཙུགས་པ་ནས་བྱས་བྱས་ཨ་ནི་ང་ཚོ་e-governance དང་འབྲེལ་བ་ཡོད་པ། ཊེག་ནོ་ལོ་ཇི་དང་འབྲེལ་བ་ཡོད་པ། འཕྲུལ་ཆས་དང་འབྲེལ་བ་ཡོད་པ་དེ་ཚོའི་སྒང་ལ་ཨ་ནི། ལམ་སྟོན་ཡིན་ན་རེད། བཀོད་ཁྱབ་ཡིན་ན་རེད། རྩ་འཛིན་ཡིན་ན་རེད། སྒྲིག་གཞི་ག་རེའི་ངོ་བོ་ཐོག་ནས་བཟོ་དགོས་ཀྱི་འདུག་ནས་འདི་གསལ་པོ་ཅིག་བཟོས་བྱས། མཛད་གཙོ་རྣམ་པ་ནས་བྱས་ནས་གཤམ་འོག་ལས་བྱེད་བར་དུ་ཚང་མ་ལོག་གཅིག་གྱུར་ཅིག་ང་ཚོ་འཁྱེར་དགོས་ཡ་གི་ལམ་སྟོན་ཅིག་བཟོ་ཡ་གི་འཆར་གཞི་འདུག་བྱས་ནས་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི། རྩིས་དང་འབྲེལ་བ་ཐོག་ནས་རེད་པ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ཅིག་དང་འབྲེལ་ནས་དེ་ལ་ལན་ཅིག་ཏག་ཏག་ཅིག་སླེབས་མ་སོང་བསམ་བ་ནོར་བ། གང་ཡིན་ཟེར་ན། བཀའ་ཤག་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་སྐབས་སུ་ཨི་མེལ་དེ་ཚང་མ་སྟོང་པ་བྱས་ནས་རྩིས་སྤྲད་ཡོད་པ་འདྲ་བོ་དེ་འདྲ་ཅིག་ཚོར་སོང་རེད་བ། དེ་ཡིན་ན་ཉེན་ཁ་ཚ་བོ་ཞེ་དྲག་རེད། ཨ་ནི་དེ་གི་སྐོར་ལ་ག་འདྲ་བྱུང་ཡོད་ན་གསལ་པོ་ཅིག་ཡོང་དགོས་འདུག་ད་ལྟ་སྐུ་ཕྱག་སྦྲེལ་གྱིས་བཀའ་འདྲི་གནང་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་ང་ཚོ་བཀའ་ཤག་རིམ་བྱོན་གྱི་ཡིག་ཆ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་གལ་སྲིད་ཁ་བྱང་གི་ཨི་མེལ་ཁ་བྱང་ནང་ལོགས་ཚུར་རྩིས་སྤྲད་ཡོང་དུས་ཨི་མེལ་སྟོང་པ་བྱས་ནས་སྤྲད་རེད་ཟེར་གྱི་དེ་འདྲ་ཅིག་གསུངས་སོང་རེད་བ། དེ་འདྲ་བྱས་ཡོང་ན་ཉེན་ཁ་ཚ་བོ་ཞེ་པོ་རེད། ད་དེ་ རྩིས་སྤྲོད་རྩིས་ལེན་ཏག་ཏག་བྱུང་ཡོད་དམ་མེད་ལ་ཐེ་ཚོམ་ཆེན་པོ་ཆགས་བསྡད་ཀྱི་རེད། དེ་བྱེད་དུས་ཨི་མེལ་ཁ་བྱང་སྟོང་པ་བྱས་ཏེ་སུའི་ཨི་མེལ་རེད། བཀའ་དྲུང་ཡིག་ཚང་གི་ཨི་མེལ་ཁ་བྱང་རེད། བཀའ་ཤག་གི་ཨི་མེལ་ཁ་བྱང་རེད། སྲིད་སྐྱོང་གི་ཨི་མེལ་ཁ་བྱང་རེད། སྟོང་པ་སུས་བྱས་རེད་ཟེར་བ། སྟོང་པ་ག་འདྲ་ཞིག་རྩིས་སྤྲད་པ་རེད་ཟེར། དེ་གསལ་པོ་ཅིག་གནང་ཐུབ་ན་ཡག་པོ་འདུག་མོད། འདི་སྐད་ཆ་འདི་གནད་འགག་ཆེན་པོ་ཆགས་ཡོང་དུས་ཡང་ན་ཡང་སྐད་ཆ་འདི་ག་རེ་ཟེར་དགོས་རེད། ཁ་ཕྱོགས་ག་བ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་དེ་བྱས་ཏེ་ཨི་མེལ་ཁ་བྱང་དེ་ག་བ་ནས་བཟོ་རེད། སུས་རེད། སྟོང་པ་རྩིས་སྤྲད་མཁན་སུ་རེད། རྩིས་ལེན་མཁན་སུ་རེད། ག་འདྲ་བྱས་ནས་སྟོང་པ་ཆགས་རེད་ཟེར་བ་དེ་ལན་གནང་རོགས་བྱེད་ཟེར་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དེ་མིང་འབོད་བྱེད་མི་དགོས་ན་བསམ་ནས་འདུག་ཕྱིན་བསྡད་པ་ཡིན། སྤྱི་བཏང་གི་སྲིད་སྐྱོང་གསར་རྙིང་གཉིས་ཀྱི་བར་ལ་རྩིས་སྤྲོད་ལེན་དེ། གང་ཟག་ཐུག་བྱས་ཡིག་ཆ་འདི་དང་འདི་ཡིན་ཟེར་ནས་རྩིས་སྤྲོད་ལེན་གྱི་ལམ་སྲོལ་འདི་མེད་པ་འདྲ་འདུག་ཁ་སང་ཡིག་ཆ་ཆ་ཚང་ཅིག་བཀའ་དྲུང་རང་གིས་ཉར་གྱི་ཡོད་པའི་སོང་ཙང་། གསང་བའི་ཡིག་ཆ་ནས་བྱས་ནས་ཚང་མ་ཅིག་བཀའ་དྲུང་རང་ཉར་གྱི་ཡོད་པའི་སོང་ཙང་། ཡིག་ཆ་འདི་དང་འདི་ཟེར་ནས་རྩིས་སྤྲད་མཁན་མི་འདུག་དེ་དམ་བཅའ་ཕུལ་བ་དང་བཀའ་ཤག་ལ་ཕར་ཕྱིན་པ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་ཟུར་པ་གཟིམ་ཤག་ལ་མར་ཕེབས་པ་རེད་འདུག་བྱས་རྗེས། ཨ་ནི་རྩིས་སྤྲད་མཁན་རྩིས་སྤྲད་ཡས་ཀྱི་ལམ་སྲོལ་འདྲ་པོ་དེ་གང་ཡང་མི་འདུག་ཟེར་ནས་ཞུས་པ་ཡིན། གང་ཡང་མི་འདུག་དེ་འདྲ་རེད་ཤག་ཨ་ནི་མ་འོངས་པ་ལ་ཏན་ཏན་བཀའ་ཤག་གསར་རྙིང་སྲིད་སྐྱོང་གསར་རྙིང་གི་བར་ལ་སྲིད་སྐྱོང་གསར་པ་མ་སླེབས་ཀྱི་སྔོན་ནས་འགྲོ་ལུགས་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་ཅིག་བཟོ་དགོས་ཀྱི་འདུག་འདི་བཀའ་ཤག་གིས་བསམ་བློ་བཏང་བསྡད་ཀྱི་ཡོད། ད་ད་ལྟ་ཏོག་ཙམ་སྔ་དྲགས་ཀྱི་འདུག་མ་འོངས་པ་ཅིག་རྩིས་མ་སྤྲད་སྔོན་ནས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། དེ་ཚོ་གྲངས་ཀ་དེ་ཆ་ཚང་ཅིག་འགྲོ་ལུགས་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞིག་མཐོང་སོང་། འདི་བཟོ་གི་ཡིན་ཞེས་ཞུ་ཡ་ཡིན། ད་ད་ལྟ་འདི་ཨི་མེལ་མ་ཚང་ཡ་འདི་ད་དྲི་བ་ཕེབས་པའི་སོང་ཙང་མ་ཞུས་རང་ཞུས་རེད་མ་གཏོགས། དཔལ་ལྡན་སྲིད་སྐྱོང་ཟུར་པའི་གི་སྲིད་སྐྱོང་གི་ངོ་བོ་ཐོག་ནས་བེད་སྤྱོད་བཏང་གནང་ཡ་དེ་རེད། སྲིད་སྐྱོང་@tibet.net ཟེར་ཡ་དེ། འདི་གི་ཡིག་ཆ་འདི་ག་རེ་ཟེར་རེད་ད། ད་རིང་རྩིས་ལེན་སང་ཉིན་དེ་སྐད་ཆ་དྲིས་དུས་ཙམ་པ་ལ། འདི་ཆ་ཚང་ཅིག་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་ཡར་སྐད་བཏང་བྱས་བསུབ་བཅུག་སོང་ཟེར་ནས་གསུང་གི་འདུག་ངས་འདི་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ད་འདི་གཞུང་གི་ཡིག་ཆ་རེད། དེ་ཡིན་དུས་ཙམ་པ་ལ་ཀམ་པུ་ཊར་ཚན་པ་རང་འཇགས་མི་དེ་ག་རང་ཡར་སྐད་བཏང་བྱས། རང་འཇགས་སླར་གསོ་བྱེད་རོགས་བྱེད་ཟེར་ནས་སླར་གསོ་བྱས་པ་ཡིན་ཟེར་ནས་དེ་ཞུ་ཡ་ཡིན། འོ་འདི་ད་ཕལ་ཆེར་འདི་ག་ཞིག་ལན་ཐུབ་ཀྱི་མེད་འགྲོ་ཞེས་ཞུ་ཡ་ཡིན། གང་ལྟར་རྩིས་སྤྲད་པའི་སྐབས་ལ་སྟོང་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཚུར་ཡང་བསྐྱར་སླར་གསོ་བྱས་ཡོད་ཞེས་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཨི་མེལ་ཚང་མ་བསུབས་བཞག་ལབ་དེ་ད་དེ་ཡང་བརྡ་ལན་ཅིག་དང་། ལས་རིམ་དེ་གལ་ཆེན་པོ་ཡིན་ཙང་ངས་ཁྱུག་ཙམ་ཅིག་སྐར་མ་གཅིག་ནང་ལ་གསལ་བཤད་བྱས་ན་བསམ་སོང་། སྤྱིར་བཏང་ང་གྲོས་ཚོགས་ཀྱི་རྒྱུན་ལས་བྱས་ནས་ལོ་གཅིག་དང་ཕྱེད་ཀ་ཙམ་ཕན་ཆད་བསྡད་པ་ཡིན། མང་ཚོགས་རྩིས་ཁྲ་ཚོགས་ཆུང་བྱས་ནས། ང་ཚོ་གྲོས་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གི་ཡིག་ཐོག་ལ་ཡི་གེ་གཅིག་གཞུང་འབྲེལ་གྱི་ཡི་གེ་གལ་ཆེན་པོ་ཅིག་སླེབས་འོང་ན། ལམ་སང་ཡི་གེ་དེ་མ། ད་དཔལ་ལྡན་ཚོགས་གཙོ་གིས་པི་རིན་བྱས་ནས་དེ་སྒང་ལ་ཐིག་ཚད་བརྒྱབ། ཨང་གྲངས་བརྒྱབ། ཁོ་ཡིག་སྣོད་ནང་ལ་བླུགས་བཞག་ཡ་ཅིག་རེད་མི་ཤེས། ཁོ་ཨི་མེལ་ནང་ལ་བཞག་བཞག་ཡ་དེ་རྩ་བ་ནས་ནི་ཡོང་གི་མི་འདུག་དེ་དེ་ནང་བཞིན་ཨ་ནི་དཔལ་ལྡན་བཀའ་ཤག་གོང་མ་གིས་དེ་འདྲ་ཨི་མེལ་བསུབས་ཚར་ནས་ཨ་ནི་ཡིག་སྣོད་འདུག་གས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་གིས་མཁྱེན་པའི་གི་ཡིག་ཆ་ག་རེ་ཡོད་པ་ཡིན་ནའི་དེ་ག་དེ་ཡིག་སྣོད་ནང་ལ་ཡོད་རེད། ཡིན་ནའི་སྲིད་སྐྱོང་གི་ཨི་མེལ་ནང་ལ་ཡོད་པ་ཡིག་སྣོད་ནང་ལ་ཡོད་དམ་མེད་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད་ཞེས་ཞུ་ཡ་ཡིན། དེའི་གཞན་ནས་ད་ལྟ་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་སྔོན་རྩིས་དེ་གཏན་འབེབས་ཞུ་ཡ་ཡིན། ས་ཡ་འབུམ་དྲུག་དྲུག་ཁྲི། ས་ཡ་དྲུག་དྲུག་འབུམ་བརྒྱད་མ་རེད། འབུམ་དྲུག་དྲུག་ཁྲི་8674། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།